ནས་ཧ་གོ་ལ་མ་རེད། དེ་འདྲ་ཡིན་དུས་དུས་ནམ་ཡང་མི་སུ་འདྲ་ཅིག་ཡིན་ན་མཐོང་ཆུང་མ་བཏང་། དམའ་འབེབས་མ་བཟོ། བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད་བ། ང་དང་ང་ལྟ་བུ་གི་མི་ལ་ཚོད་ཟིན་བྱས་གང་ཟག་གང་ཟག་ལ་ཚོད་མ་ཟིན་པ་དེ་རང་ཉིད་ནམ་པར་གྱུར་ད་རེད་དེ་འདྲ་གསུངས་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་ཁོང་ལྟ་བུ་ཅིག་སོང་ན་ཕར་ཕྱོགས་གང་ཟག་དེ་ག་འདྲ་རེད་ན་གང་འདྲ་རེད་ཧ་གོ་གི་རེད་ཅེས། ཁོང་ལྟ་བུ་ཅིག་མ་ཡིན་ན་དེ་འདི་འདྲ་རེད་འདི་འདི་འདྲ་རེད་མ་ཟེར་མ་གཏོགས་རང་རང་སོ་སོ་ལ་གྱོང་ཕོག་ལེ་རེད། སུ་དག་མང་ལེ་རེད་གསུངས་ཡོད་རེད་ཡ། དེ་འདྲ་ཅིག་རེད། ལྷག་པར་དུ་ད་སོ་གནས་ཚུལ་དེ་རེད་བ། ང་རང་ཚོ་བོད་ཀྱི་ནང་ལོགས་ལ་བོད་ཀྱི་རིག་གནས་ནང་ལོགས་ལ་རྒྱ་གར་དཔེ་ཆ་ལྟ་མཁན་མང་པོ་འགྲོ་ཡོད་རེད། སྤྱིར་བཏང་གི་གྲྭ་པ་འགྲོ་ཡོད་རེད། བླ་མ་སྤྲུལ་པའི་སྐུ་འགྲོ་ཡོད་རེད། མང་པོ་རྒྱ་གར་འགྲོ་ཡོད་རེད། འགྲོ་དགོས་དུས་ཚོད་དངོས་གནས་དྲང་གནས་ཉེ་བ་བཀོལ་སྤྱོད་ཀྱི་རྒྱུ་ཅ་ལག་བྱུང་ཕ་མ་གི་ཟ་མི་རག་འཐུང་མི་རག་མི་འཐུང་བ་ཁོ་འགྲོ་ཡོད་རེད་ཡ། རྒྱ་གར་དང་འགྲོ་ཡོད་རེད། ཆོས་ཞུ་མི་འགྲོ་ཡོད་རེད་ཡ། ད་ཕ་མ་གི་རེ་བ་ཆེ་རེད་ཟེར་ན་རྒྱ་གར་ནས་ཆོས་ཐོས་པ་ཅིག་རེད་ནས་རང་ཕ་མ་གཉིས་མི་ཚེ་བོད་ཀྱི་ལུང་པ་ནང་ལ་གང་གང་ཕན་ཐོགས་མི་ཅིག་རེད་རོགས་བྱས་ན་བསམ་བསམ་ཅིག་དེ་འདྲ་གཏོང་རེད། ཐ་མ་ཕར་ཆེ་རེད་བ། རྒྱ་གར་འདུག་འདུག་འདུག་དཔེ་ཆ་ལྟ་ལྟ་འོང་དུས་ཁ་པར་རྒྱག་འོང་ཕྱིར་སོང་བ་རེད། རང་ཚོ་དགོན་པ་དེ་ནང་འགྲོ་རྒྱུ་ཡོད་མ་རེད་ཟེར། ཕ་ཁྱོད་དགོན་པ་ནང་མ་འགྲོ་ཨ་ཟེར། མ་ཁྱོད་དགོན་པ་ནང་མ་འགྲོ་ཨ་ཟེར་ཅི་རེད། གྲྭ་པ་དེར་དད་པ་བྱེད་མ་འགྲོ་ཨ་ཟེར། གཉིས་རེད། ང་སྔོན་ལ་དབང་ཞུ་མྱོང་ས་བླ་མ་དེར་ད་དབང་ཞུ་མ་འགྲོ་ཨ། དད་པ་བྱེད་མ་འགྲོ་ཨ་ཟེར། གསུམ་རེད། གྲྭ་ཁ་གྲོག་རོང་གནམ་གྲུ་ནང་དུ་མ་འགྲོ་ཨ་ཟེར། བཞི་རེད། ལུང་པ་ནང་ལ་མཆོད་རྟེན་ཡོད་པ་དེ་སྐོར་ར་རྒྱག་མ་འགྲོ་ཨ་ཟེར། ལྔ་རེད། དེ་རྗེས་ནས་སྲུང་མ་རྒྱ་ཆེན་རྡོ་རྗེ་ཤུགས་ཅན་དེ་སྡུག་འདྲེ་རེད་ཨ་ཟེར། དྲུག་རེད། དེ་འདྲ་མང་པོ་ཞིག་བཤད་འོ་ཤོད་རེད་ཨ། བུ་སོན་གྱི་ཕ་མ་ལ་དྲིན་ལན་ཟིན་མ་སོན་ཤེས་ནོ་ཨ། དེ་འདྲ་དྲིན་ལན་སོན་ན་ཤི་ཁ་ལ་མོ་དད་པ་ཕ་ག་ལོག་བཅུག་དོ། ཤི་ཁ་ལ་མོ་དད་པ་ཚང་མ་ལོག་ལྟ་ཡུལ་ན་འགྲོ་ཤེས་ནོ་ཨ་ཡིན་གྱི། དོ། དེ་ཕྱིར་ཕ་མ་ལ་དྲིན་ལན་སོན་ཏོ། དྲིན་ལན་ལོག་པ་སོན་པ་ཟེར་ན་དེ་འདྲ་རེད། དྲིན་ལན་ལོག་པ་སོན་པ། དོ། རང་རང་སོ་སོ་ཆུང་ཆུང་གོང་ནས་ཀ་ཁ་ཀ་ང་ནས་ལྷོད་ཡོད་རེད། ཕ་ཡུལ་དེ་གི་ཀ་ཁ་ཀ་ང་ནས་ལྷོད་དངོས་གནས་དྲང་གནས་མི་ཡག་རོ་ཡག་མི་འགྲིག་ནས་འཚོ་བ་བཟོས། འོན་ཏེ་དགེ་རྒན་ཚང་མ་སྡུག་པོ་ཡིན་རེད་ཨ་བསམ་བསམ་བཏང་ཡ། དེ་འདྲ་སྐད་ཆ་དེ་ཉན་རྒྱུ་ཡོད་རེད་ལ་ཉན་རྒྱུ་ཡོད་མ་རེད་བསམ་བློ་ཐོངས། སྤྱིར་བཏང་ང་རང་ཚོ་ལུང་པ་ནང་ཁོ་ཆོས་ཀྱི་ཡོན་ཏན་ཕར་ཤོད་ཤོག་མི་གཅིག་གི་ལག་ཤེས་གཅིག་ལ་མི་ཤེས་མཁན་གཅིག་གིས་ཤིང་བཟོ་གཅིག་གིས་ཁོ་ལ་ཤིང་བཟོ་སློབ་རོགས་བྱས་ན་ལ་ང་ཤིང་བཟོ་སློབ་མི་ཨ་འདི་རེད་ཟེར་ཚང་མ་གི་མཐོང་ཆེན་པོ་མ་ཟེར་བྱས་རེད་ཨ། རེད་བ། རྡོ་བཟོ་རྒྱུ་རྡོ་རྩིག་པ་རྩིག་རྒྱུ་མི་ཤེས་ན་ལ་ང་རྩིག་པ་རྩིག་རྒྱུ་སློབ་མི་ཨ་འདི་རེད་ཟེར་གྱི་དེ་མཐོང་ཆེན་པོ་མ་ཟེར་བྱས་ལེ་རེད་གོ། དེ་འདྲ་ཅན་གྱི་མིག་གི་ཕར་ལྟ་འདི་གི་དེ་འདྲ་ལག་ཤེས་ཆེན་པོ་ཅིག་མཐོང་ཆེན་པོ་བྱེད་གི་ན་སྐྱེ་བ་ཚེ་རབས་མང་པོ་ལ་ཕན་མཁན་གྱི་དམ་པའི་ཆོས་སློབ་མཁན་དེ་ལ་མཐོང་ཆེན་པོ་མི་བྱེད་ཆེ་རེད་ཡ། དེར་བཀའ་དྲིན་མི་དྲན་ཆེ་རེད་བསམ་ན་ཐང་། དེ་འདྲ་ལྟ་གི་ཡིན་ན་རྒྱ་གར་འགྲོ་མཁན་ལྷ་མི་ལུས་དུ་སང་དྲན་དུ་ངེས་ལྟ། རྒྱ་གར་འགྲོ་དགོས་སོང་མ་འགྲོ་ན་དགའ་དུ་སང་དྲན་དུ། རྒྱ་གར་འགྲོ་དགོས་ལུགས་ཆོས་ནི་སློབ་མི་ནོ་ཨ། མི་དགོས་ལུགས་དཀྲུག་ཤིང་བཟོ་རྒྱུ་དུ་ཤེས་འདུག་ཨ། དྲིན་ལན་དང་པོ་སུ་ལ་བཟོས་འདུག་དྲིན་ལན་དང་པོ་ཕ་མ་ནི་ལ་བཟོས་ཤེས་ནོ་ཨ། དེ་ཕྱིར་ནུས་པ་བཀོལ་སྤྱོད་བཟོས་ཤེས་ནོ་ཨ། དྲིན་ལན་གསོ་ས་ཆེ་རེད། ཕར་འགྲོ་དགོས་དུས་སུ་ཕ་མ་གཉིས་ཀྱི་གདོང་ཡོད་ནུས་པ་བཀོལ་སྤྱོད་ཀྱི་གདོང་ཡོད་རེད། ད་དེ་དྲིན་ལན་དེ་དེ་འདྲ་གི་གསོ་ཤེས་ནོ་ཚུལ་གསོ་གི་ད། དྲིན་ཕ་མ་དྲིན་ལན་དྲིན་གྱིས་གསོས་ཟེར་བ་གཅིག་པ་རེད། ཕ་མ་ལ་དྲིན་གྱིས་ཕོ་བུ་ཚ་བོར་དྲིན་གྱིས་དེ་ཡོད་ཀྱི་ཕར་ལྟ་ཆུ་མར་ལྟ་ཆུ་ད་དེ་དྲིན་ལན་དེ་འདྲ་གསོ་ཤེས་ནོ་ཨ་ད། ད་ནང་པ་སངས་རྒྱས་པ་གི་ཆོས་ཕར་ཆོས་ཡ་རབས་ཀྱི་སྤྱོད་པ་ཅིག་ལ་མི་འདུག་ཨ་དེ་རེད། ཡ་རབས་ཀྱི་སྤྱོད་པ་ཅིག་ལ་མི་འདུག་ཨ། བསམ་བློ་ཐོངས། ད་དེ་འདྲ་བྱེད་ཀྱི་ཡོད་ན་ཕྱི་ལོགས་སྐད་ཆ་ཉན་རྒྱུ་ཡོད་ལེ་རེད། ཉན་རྒྱུ་ཡོད་ལེ་མ་རེད། དེ་འདྲ་ལྟ་ཅི་བྱེད་ཀྱི་རེད། བླ་མ་མཁྱེན་ནོ། བླ་མ་མཁྱེན་ནོ། དྲིན་ཅན་རྩ་བའི་བླ་མ་མཁྱེན་ནོ། བླ་མ།